བཅད་གཉིས་པ། རྒྱས་པར་བཤད་པ་ལ་གཉིས། སྐྱེ་བ་སྔ་ཕྱི་ཡོད་པའི་སྒྲུབ་བྱེད་འགོད་པ་དང་། མེད་པའི་སྒྲུབ་བྱེད་དགག་པ། ས་བཅད་གཉིས་བྱས། ད་སྐྱེ་བ་སྔ་ཕྱི་ཡོད་པའི་སྒྲུབ་བྱེད་འགོད་པ་དེ་ལ་ཡང་རྟགས་འགོད་པ་དང་། དེ་ལ་གནོད་པ་སྤོང་བ། ད་སྐྱེ་བ་སྔ་ཕྱི་ཡོད་པའི་སྒྲུབ་བྱེད་དེ་ལ་ཡང་རྟགས་བཀོད་ཡོང་དུས་ད་རྟགས་ག་ཚོད་བཀོད་ཡོད་མེད། ཐར་ལམ་གསལ་བྱེད་མངོན་གསལ་བྱས་ནས་མར་ཡོང་དགོས་འདུག་ད་རྩ་བའི་ཐར་ལམ་གསལ་བྱེད་ནས་མར་ཡོང་ཡ་དེ། རྩ་བ་གི་ཐོག་ནས་མར་ཡོང་དགོས་རེད་བ། ལེའུ་གཉིས་པ་རྩ་བ། རྩ་བ་དེ་ལ་རྟགས་འགོད་པ་གི་རྩ་བ་དེ་ལ་ཤོ་ལོ་ཀ་དྲུག་དང་། ཚིག་རྐང་གཉིས་འདྲ་ཅིག་ཡོང་གི་འདུག་བ། སྐྱེ་བ་ཡོངས་སུ་ལེན་པ་ན་ཞེས་པ་ནས། ཨ་ནི་ག་བ་བར་དུ་རེད་ཤག་ཕྱིས་ཀྱང་དེ་འདྲར་འགྱུར་བ་ཡིན་ཟེར་བར་དུ་རེད་དོ། ཕྱིས་ཀྱང་དེ་འདྲར་འགྱུར་བ་ཡིན་ཟེར་བར་དུ་རེད་དོ་བ། ཤོ་ལོ་ཀ་དྲུག་དང་རྐང་པ་གཉིས་ཙམ་ཅིག་ཡོང་གི་རེད། ད་འདི་ཚོ་བྱས་ཙང་གི་ད་གིན་གོང་དུ་ཞུས་པ་ནང་བཞིན་བྱས་ནས་ས་བཅད་བློ་ལ་མར་ཟིན། རྩ་བའི་འདི་ད་རྩ་ཤེ་མ་ཡིན་ས་དེ་ག་ལ་ཁོ་རང་མར་ཟིན་བཞག་འགྲིག་གི་འདུག་ཨ། ས་བཅད་དེའི་བསྡུས་པའི་རྩ་བ་ག་ཚད་འདུག་མ། ཞེས་ས་བཅད་རྩ་བ་དེའི་ཁ་ཐོག་ཁ་ཐོག་གཞུང་སྦྱོར་བཀོད་བཞག་མཁན་དེ་ཚོ་མར། དེ་ག་ལ་ང་ཚོ་དཔེ་ཆ་ཁྲིད་ཡོང་དུས་དོགས་གཅོད་རྟགས་གསལ་ག་འདྲ་བཏང་དགོས་ཀྱི་ཡོད་མེད་ཅིག་ལབ་ཀྱི་ཡོད་རེད་བ། ང་ཚོ་ཡང་རྒན་དགོངས་པ་ཚོས། རྒན་རྣམ་པ་ཚོ་གིས་སོ་སོ་དགེ་རྒན་ཚོ་གིས་ད་སྔོན་གྱི་གསུང་རྒྱུན་ཟེར་ན་ཡང་མི་འདུག་མ་ཁྲིད་རྒྱུན་ཟེར་ན་ཡང་མི་འདུག་རྩོད་པ་རྩོད་སྟངས་ག་འདྲ་རྩོད་དགོས་ཀྱི་ཡོད་མེད་ད་སོ་སོས་གང་བློ་ལ་ཉར་ཐུབ་པ་གང་ཤེས་པ་དེ་མར་ཞུ་གི་ཡོད་རེད། འོ་ད་ཁྱོད་རང་ཚོ་ཡང་དེ་ག་ནང་བཞིན་མར་གནང་དགོས་ཀྱི་ཡོད་རེད། དེ་བྱས། ད་དང་པོ་ཨ་ལས་ཡ། ཤོ་ལོ་ཀ་དྲུག་དང་རྐང་པ་གཉིས་ཀྱི་ནང་དང་པོ་ཚིག་རྐང་གསུམ་གྱི་སྦྱོར་བ་དེ་མར་ཡོང་གི་འདུག་བ། ཚིག་རྐང་གསུམ་དེ་ག་རེ་རེད་ཟེར་དུས་སྐྱེ་བ་ཡོངས་སུ་ལེན་པ་ན། འཇུག་ངོགས་དབང་པོ་བློ་དང་ནི། རང་གི་རིགས་ལ་ལྟོས་མེད་ཅན་ཟེར་ཡ་དེ་གི། ཚིག་རྐང་དང་པོ་གསུམ་གྱི་སྦྱོར་བ་ག་རེ་བཀོད་བཞག་ལབ་ན། ད་འདི་བྱས་ན་རྩ་བ་དང་འགྲེལ་པ་དེ་མར་སྦྱར་དགོས་འདུག་བ། ཐ་མལ་པའི་སྐྱེས་མ་ཐག་དག་གི་དབུགས་འབྱུང་རྔུབ་དང་། དབང་པོ་དང་བ་དང་། བློ་ཡི་ཁྱད་པར་གཡས་པ་ལ་སོགས་པ་དག་ཆོས་ཅན། སྐྱེ་བ་ཡོངས་སུ་ལེན་པ་ན། འཇུག་ངོགས་དབང་པོ་བློ་དག་ནི་ཟེར་ཚིག་རྐང་གཉིས་ཡོང་སོང་ཨ། ཚིག་རྐང་གཉིས་རེད་འདུག་ཐ་མལ་པའི་སྐྱེས་མ་ཐག་པ་སྐྱེས་མ་ཐག་ཅེ་ན། སྐྱེ་བ་ཟེར་སྐྱེ་བ་ད་དེ་རུ་ཐ་མལ་པའི་སྐྱེས་མ་ཐག་གི་དབུགས་འབྱུང་རྔུབ་དང་དབང་པོ་དང་བ་དང་། བློ་ཡི་ཁྱད་པར་གཡས་པ་ལ་སོགས་པ་དག་ཆོས་ཅན། སྐྱེ་བ་དེ་རེད་མི་འདུག་དབུགས་ག་ཟེར། འཇུག་ངོགས་དབང་པོ་བློ་དག་ནི་ཟེར་དེ་རེད་འདུག་བ། ཚིག་རྐང་གཉིས་རེད་མི་འདུག་ད། ཚིག་རྐང་གཅིག་རེད་འདུག་བ། རྐང་པ་གཅིག་ཟེར་བར་རྐང་པ་གཅིག་ད། སྐྱེ་བ་ཡོངས་སུ་ལེན་པ་ན་ཟེར་ད་ཚིག་རྐང་དང་པོ་དེ་ཡོང་གི་འདུག་བ། རང་གི་རིགས་འདྲ་སྔ་མ་ལ་ལྟོས་པ་མེད་པ་ཅན་མ་ཡིན་ཏེ་ཟེར་ཏེ་ད་རྐང་པ་གསུམ་པ་དེ་རེད་འདུག་བ། རང་གི་རིགས་ལ་ལྟོས་མེད་ཅན་ད་ང་ཚོ་རྩ་བ་སྦྱར་བ་ཡིན་ན། སྐྱེ་བ་ཡོངས་སུ་ལེན་པ་ན་རང་གི་རིགས་ལ་ལྟོས་མེད་ཅན་ཡིན་ཏེ། རང་གི་རིགས་འདྲ་སྔ་མ་ལ་ལྟོས་པ་མེད་པ་ཅན་མ་ཡིན་ཏེ་ཟེར་བ་འདུག་འོ་དེ། ལྟོས་པ་མེད་པ་ཅན་མ་ཡིན་ཏེ། དབུགས་འབྱུང་རྔུབ་སོགས་ཅན་ཡིན་པའི་ཕྱིར་ད་དེ་རེད་ད། རེད་སོང་ཨ། ད་དེ་མར་རྟགས་བཀོད་ཡོང་དུས་ག་ལ་ཡ། ཕར་རྟགས་སོ་སོ་ལ་ཤེས་པ་ཡིན་ན་རྟགས་གསུམ་ཟེར་གྱི་ཡོང་གི་འདུག་ཨ། ཐ་མལ་པའི་སྐྱེས་མ་ཐག་གི་དབུགས་འབྱུང་རྔུབ་ཟེར་གཅིག་བྱས། དབང་པོ་དང་བ་ཟེར་གཉིས་བྱས། བློ་ཡི་ཁྱད་པར་གཡས་པ་ཟེར་ད་བློ། གསུམ་འདྲ་ཅིག་ཡོང་གི་འདུག་ཨ། རྟགས་གསུམ་བཀོད་པ་ཡིན་ན་ཡང་བློ་ཡི་ཁྱད་པར་གཡས་པ་ད་གསུམ་བཀོད་བྱས་ན་འགྲིག་གི་འདུག་ད་དཔེར་ན་གསུམ་བཀོད་པ་སོ་སོ་ནས་བཀོད་པ་ཡིན་ན་ཐ་མལ་པའི་སྐྱེས་མ་ཐག་པའི་དབུགས་འབྱུང་རྔུབ་དེ་ཆོས་ཅན། སྐྱེ་བ་ཡོངས་སུ་ལེན་པ་ན་རང་གི་རིགས་འདྲ་སྔ་མ་ལ་ལྟོས་པ་མེད་པ་ཅན་མ་ཡིན་ཏེ། དབུགས་འབྱུང་རྔུབ་ཡིན་པའི་ཕྱིར་ལབ་ན་འགྲིག་གི་འདུག་ཨ། ད་དེ་གཅིག་བྱས། ད་གཉིས་པ་ག་རེ་བཀོད་དགོས་འདུག་ཐ་མལ་པའི་སྐྱེས་མ་ཐག་པའི་དབང་པོ་དང་བ་དེ་ཆོས་ཅན། ཅན་སོང་ཨ། ཨ་ནི། སྐྱེ་བ་ཡོངས་སུ་ལེན་པ་ན་རང་གི་རིགས་འདྲ་སྔ་མ་ལ་ལྟོས་པ་མེད་པ་ཅན་མ་ཡིན་ཏེ། ཨ་ནི་ག་རེ་ལབ་དགོས་འདུག་དབང་པོ་དང་བ་ཡིན་པའི་ཕྱིར། དེ་གཅིག་བྱས། དེ་ནས་རྟགས་གསུམ་པ་བཀོད་ན། ཐ་མལ་པའི་སྐྱེས་མ་ཐག་པའི་ད་བློ་ཆོས་ཅན་ཟེར་ན་འགྲིག་གི་འདུག་ཡིད་བློ་རྟོག་པ་དེ་ཆོས་ཅན། བློ་དེ་ཆོས་ཅན། ཡང་མིན་ན་བློ་ཡི་དབྱེ་བ་ཆོས་ཅན་ལབ་ནས་ཁྱད་པར་གང་ཡང་མི་འདུག་ད། བློ་དང་བློ་ཡི་དབྱེ་བ་གཉིས་སྤྱིར་བཏང་ཡང་སྤྱིར་བཏང་བློ་ཆོས་ཅན་ལོགས་སུ་བཙུགས་པ་ཡིན་ན། རང་གི་རིགས་འདྲ་སྐྱེ་བ་ཡོངས་སུ་ལེན་པ་ན་རང་གི་རིགས་འདྲ་སྔ་མ་ལ་ལྟོས་པ་མེད་པ་ཅན་མ་ཡིན་ཏེ། བློ་ཡིན་པའི་ཕྱིར། རེད་བ། བློ་ཡི་དབྱེ་བ་ལབ་པ་ཡིན་ན་གཅིག་པ་རེད་བ་གོ། བློ་ཡི་དབྱེ་བ་སྐྱེ་བ་ཡོངས་སུ་ཐ་མལ་སྐྱེས་མ་ཐག་པའི་བློ་ཡི་དབྱེ་བ་ཆོས་ཅན། རང་གི་རིགས་འདྲ་སྔ་མ་ལ་ལྟོས་པ་མེད། སྐྱེ་བ་ཡོངས་སུ་ལེན་པ་ན་ལབ་དགོས་འདུག་བ། རང་གི་རིགས་འདྲ་སྔ་མ་ལ་ལྟོས་པ་མེད་པ་ཅན་མ་ཡིན་ཏེ། འོ་ན་ག་རེ་ཟེར་སོང་། བློ་ཡི་ཁྱད་པར་དབྱེ་བ། བློ་ཡི་དབྱེ་བ་ཟེར་ཏེ་ང་ཚོ་གོམས་འདྲིས་འདྲ་ཅིག་ལབ་ཡ་ཅིག་འདུག་བ། གོམས་པ་ཅིག་ཡོད་རེད། གོམས་པ། འོ་དེ་འདྲ་འདྲ་ཅིག་ལབ་དགོས་འདུག་དྲན་སོང་། བྱས་ན་ང་ཚོ་འདི་ཡ། དགོངས་པ་རབ་གསལ་ནང་ལོགས་ག་འདྲ་བཀོད་བཞག་ཅིག་ལྟ་ཞོག་རྣམ་འགྲེལ་དགོངས་པ་རབ་གསལ་ནང་ལོགས་ལ་ཡ། ད་འདི་ད་ཚོ་སྐད་གྲགས་ཆེ་ཡ་ཅིག་ནི་མ་སླེབས་ཡོང་གི་རེད་བ། འོ་ད་འདི་ཅི་འདི། ཤོག་གྲངས་274ནང་ལ་ཡོང་གི་འདུག་གཉིས་པ་རྒྱས་བཤད་ཡོད་དེ། སྐྱེ་བ་སྔ་ཕྱི་ཡོད་པའི་སྒྲུབ་བྱེད་འགོད་པ་དང་མེད་པའི་སྒྲུབ་བྱེད་དགག་པ་གཉིས་སུ་ཡོད་པའི་དང་པོ་ཡོད་དེ། སྐྱེ་བ་ཡོངས་སུ་ལེན་པ་ན་འཇུག་ངོགས་དབང་པོ་བློ་དང་ནི། རང་གི་རིགས་ལ་ལྟོས་མེད་ཕྱིར། ལུས་ཉིད་འབའ་ཞིག་ལས་སྐྱེས་མིན། ཧ་ཅང་ཐལ་ཕྱིར་མཚུངས་ཉིད་ལྡན་དང་ཡང་། ཅི་ཕྱིར་ཡོད་ཅེས་གང་ཡང་གང་གི་ཕྱིར་ནི་མཚུངས་འགྱུར་མེད། ཅེས་སོགས་འབྱུང་བ་ལས་ཟེར་གོ་ད་ད་གིན་ཤོ་ལོ་ཀ་དྲུག་དང་ཚིག་རྐང་ག་ཚད་རིང་བ། ཚིག་རྐང་གཉིས་རེད་པས། དེ་ཡོད་བ། ད་དེ་མ་ཚིག་རྐང་དང་པོ་གསུམ་གྱི་སྦྱོར་བ་བཀོད་ཡོང་དུས་ཐ་མལ་པའི་སྐྱེས་མ་ཐག་པའི་དབུགས་འབྱུང་རྔུབ་དང་། མིག་སོགས་དབང་པོ་དང་། བློ་རྣམས་ཆོས་ཅན། ཅེས་དང་པཎ་ཆེན་གྱིས་འདི་ཆོས་ཅན་གསུམ་བཙུགས་འདུག་བ། རང་གི་རིགས་འདྲ་སྔ་མ་ལ། རང་གི་རིགས་འདྲ་སྔ་མ་ལ་ལྟོས་པ་མེད་པ། རང་གི་ག་ཟེར་རང་གི་རིགས་འདྲ་སྔ་མ་ལ་ལྟོས་མེད་དུ་ལུས་འབའ་ཞིག་ལས་སྐྱེ་བ་མ་ཡིན་ཏེ་གསུངས་འདུག་འོ་དེ། ད་པཎ་ཆེན་གྱིས་རྟགས་དེ་ལ་བལྟས་ཏེ་ཁྱབ་པ་རྒྱག་བཞག་རང་གི་རིགས་འདྲ་སྔ་མ་ལ། རང་གི་རིགས་འདྲ་སྔ་མ་མངོན་སུམ་གྱི་དབུགས་འབྱུང་རྔུབ་སོགས་ཡིན་པའི་ཕྱིར། ད་ད་གིན་རེ་རེ་ནས་བཀོད་ནས་དེ་ག་རང་རེད། ཐ་མལ་པའི་སྐྱེས་མ་ཐག་པའི་དབུགས་འབྱུང་རྔུབ་ཆོས་ཅན། རང་གི་རིགས་འདྲ་སྔ་མ་ལ། ཨ་ནི་ག་རེ་ཟེར་སོང་། ལྟོས་མེད་དུ་ལུས་ཉིད་འབའ་ཞིག་ལས་སྐྱེ་བ་མ་ཡིན་ཏེ། རང་གི་རིགས་འདྲ་སྔ་མ་མངོན་སུམ་གྱི་དབུགས་འབྱུང་རྔུབ་ཡིན་པའི་ཕྱིར། ད་གཉིས་པ་བཀོད་ན་ཐ་མལ་པའི་སྐྱེས་མ་ཐག་པའི་མིག་སོགས་དབང་པོ་ལྔ་ཆོས་ཅན། དེ་རེད་བ། རང་གི་རིགས་འདྲ་སྔ་མ་ལ་ལྟོས་མེད་དུ་ལུས་འབའ་ཞིག་ལས་སྐྱེ་བ་མ་ཡིན་ཏེ། དེ་རེད་བ། རང་གི་རིགས་འདྲ་སྔ་མ་མངོན་སུམ་གྱི་དབུགས་འབྱུང་རྔུབ་སོགས་ཡིན་པའི་ཕྱིར། ད་ཐ་མལ་པའི་སྐྱེས་མ་ཐག་པའི་བློ་དེ་ཆོས་ཅན། རང་གི་རིགས་འདྲ་སྔ་མ་ལ་ལྟོས་མེད་དུ་ལུས་འབའ་ཞིག་ལས་སྐྱེ་བ་མ་ཡིན་ཏེ། རང་གི་རིགས་འདྲ་སྔ་མ་མངོན་སུམ་གྱི་ཨ་ནི་བློ་ཡིན་པའི་ཕྱིར་ཟེར་གོ་མི་འདུག་འོ་ན་དེར་ཐལ། རྟགས་ག་ཚོད་བཀོད་འདུག་རྟགས་མ་གསུམ། འོ་ན་འདུག་སེ། བྱས་ཙང་ཐར་ལམ་གསལ་བྱེད་བྱས་ན་རང་གི་རིགས་འདྲ་སྔ་མ་ལ་ལྟོས་པ་མེད་པ་ཅན་མ་ཡིན་ཏེ། དབུགས་འབྱུང་རྔུབ་སོགས་ཅན་ཡིན་པའི་ཕྱིར་ལབ་འདུག་བ། པཎ་ཆེན་གྱིས་དེ་སྐོར་ལ་སྣོན་པ་དེ་ལ་རང་གི་རིགས་འདྲ་སྔ་མ་མངོན་སུམ་གྱི་དབུགས་འབྱུང་རྔུབ་སོགས་ཅན་ཡིན་པའི་ཕྱིར་ལབ་དགོས་འདུག་བ། ད་ཐར་ལམ་གསལ་བྱེད་ནང་བཞིན་བཀོད་པ་ཡིན་ན། ཨ་ནི་ཁྱབ་པ་ཡོད་རེད་པས། བྱས་ན་ཐ་མལ་པའི་སྐྱེས་མ་ཐག་པའི་བློ་དེ་ཆོས་ཅན། རེད་བ། ཐར་ལམ་གསལ་བྱེད་ཚིག་ཟིན་ནང་བཞིན་བྱས་པ་ཡིན། སྐྱེ་བ་ཡོངས་སུ་ལེན་པ་རང་གི་རིགས་འདྲ་སྔ་མ་ལ་ལྟོས་པ་མེད་པ་ཅན་མ་ཡིན་ཏེ། ཨ་ནི་བློ་ཡིན་པའི་ཕྱིར་ལབ་དགོས་རེད། བྱས་ཙང་བློ་ཡིན་ན་རང་གི་རིགས་འདྲ་སྔ་མ་ལ་ལྟོས་པ་མེད་པ་ཅན་མ་ཡིན་པས་ཁྱབ་ཀྱི་རེད་པས། རང་གི་རིགས་འདྲ་སྔ་མ་ལ་ལྟོས་པས་ཁྱབ་ཀྱི་རེད། མདོ་དོན་དེ་རེད་བ། ཁྱབ་ཀྱི་ཡོད་ན། ད་རང་གི་རིགས་འདྲ་སྔ་མ་མེད་ཆོས་ཀྱི་བློ་ག་རེ་ཡོད་རེད། དུས་མཐའ་སྐད་ཅིག་མ་ངོ་བོ་གཅིག་པའི་བློ་ཡིན་ན། རང་གི་རིགས་འདྲ་སྔ་མ་མེད་པས་ཁྱབ་པའི་ཕྱིར། རེད་བ། དུས་མཐའ་སྐད་ཅིག་མ་གི་ཤེས་པ་ཡིན་ན་ག་རེ་རེད། རྒྱུན་མ་ཡིན་པས་ཨེ་ཁྱབ། དེ་བཏང་དགོས་རེད་ད། རྒྱུན་ཟེར་མཁན་དེ་དུས་གསུམ་གྱི་ཉེ་བར་སྐད་ཅིག་སྔ་ཕྱི་གསུམ་གྱི་དུས་གསུམ་གྱི་ཉེ་བར་ལེན་པའི་གི་ད་ག་རེ་ཟེར་ཉེ་བར་ལེན་པ་པོ་ཅིག་ལ་ཡ་རྒྱུན་ལབ་དགོས་རེད། རྒྱུན་ཅན་ཟེར་རྒྱུན་ཟེར། བྱས་ཙང་འདི་ཡིན་དུས། དུས་མཐའ་སྐད་ཅིག་མ་ངོ་ད་ང་ཚོ་ད་ལྟ་རྣམ་འགྲེལ་ལེའུ་གསུམ་པ་ནང་ལ་ཚུར་མཐོང་གི་གཟུང་འཛིན་ཡུལ་དངོས་དེ་ཚོ། ཨ་ནི་རང་གི་རིགས་འདྲ་སྔ་མ་མངོན་སུམ་ཁེགས་མ་རེད་བ། བྱས་ཙང་འདི་ཡིན་དུས། བྱས་ཙང་རང་གི་རིགས་འདྲ་སྔ་མ་ལ་ལྟོས་པ་མེད་པ་ཅན་མ་ཡིན་ཏེ། དབུགས་འབྱུང་རྔུབ་སོགས་ཅན་ཡིན་པས་ཟེར་ན་ཁྱབ་པ་ཡོད་པར་ཐལ། དབུགས་འབྱུང་རྔུབ་སོགས་ཅན་ཡིན་ན་ད་ཐར་ལམ་གསལ་བྱེད་གཞུང་ཆོས་རྟགས་བཀོད་དགོས་ན་ང་ད་ལྟ་ལ་ཁྱབ་པ་ཡོད་པར་ཐལ། ཁྱབ་པ་ཡོད་ན་དབུགས་འབྱུང་རྔུབ་སོགས་ཅན་ཡིན་ན་ཟེར་ཡ། ཨ་ནི་སྐྱེ་བ་ཡོངས་སུ་ལེན་པ་ན་རང་གི་རིགས་འདྲ་སྔ་མ་ལ་ལྟོས་པ་མེད་པ་ཅན་མ་ཡིན་པས་ཁྱབ་པར་ཐལ། ཁྱབ་སོང་ན། ཚུར་མཐོང་གི་གཟུང་འཛིན་ཡུལ་དངོས་ཆོས་ཅན། སྐྱེ་བ་ཡོངས་སུ་ལེན་པ་ན་རང་གི་རིགས་འདྲ་སྔ་མ་ལ་ལྟོས་པ་མེད་པ་ཅན་མ་ཡིན་པ་ཡིན་པར་ཐལ། རང་གི་རིགས་འདྲ་སྔ་མ་ལ་ལྟོས་པར་ཐལ། རིགས་འདྲ་སྔ་མ་ཡོད་པར་ཐལ། རིགས་འདྲ་སྔ་མ་ག་རེ་བྱ། ཚུར་མཐོང་གི་གཟུང་འཛིན་ཡུལ་དངོས་ཀྱི་བློ་རིགས་འདྲ་སྔ་མ་ཞོག་ཡ། ཚུར་མཐོང་གི་གཟུང་འཛིན་ཡུལ་དངོས་དེ་ལ་ཡ་ཉེར་ལེན་སྔ་མ་ཅིག་ཡོད་པར་ཐལ། ཉེར་ལེན་སྔ་མ་ག་རེ་བཞག་གི་ཡིན་པ། ཡ། རིགས་འདྲ་སྔ་ཕྱི་ཡོད་པར་ཐལ། ཚུར་མཐོང་གི་གཟུང་འཛིན་ཡུལ་དངོས་དེ་ལ་རིགས་འདྲ་སྔ་ཕྱི་ཡོད་པར་ཐལ། རིགས་འདྲ་སྔ་ཕྱི་མེད་པ་དེ་པཎ་ཆེན་བསོད་ནམས་གྲགས་པའི་དགོངས་པ་ཡིན་པའི་ཕྱིར། དུས་མཐའ་སྐད་ཅིག་མ་ལ་ག་རེ་ཟེར། མཐའ་དཔྱོད་ནི་ཅི་ཡོད་རུང་། དུས་མཐའ་སྐད་ཅིག་མ་ལ་རིགས་འདྲ་རང་བཞིན་ཡོད་པར་ཐལ་ཟེར་ན་མི་འཐད་དེ་ཟེར་རེད། བུམ་པའི་ཆོས་མཆོག་གི་ཐལ་ལྡན་གྱི་ལུང་དྲངས་པ་རེད་པས། སྐད་ཅིག་གི་རྫས་ལ་བུམ་འཇལ་བ་མི་འཐད་པའི་ཕྱིར། ཡ། ཕར་ཕྱིན་ཐག་ཆོད་ནི་ཅི་ཡོད་རེད་བ། ད་ད་ལྟ་ང་ཚོ་དེ་ནང་ལོགས་ག་རེ། རྣམ་འགྲེལ་དགོངས་པ་རབ་གསལ་ལེའུ་གསུམ་པ། ཡ་ལེའུ་གསུམ་པ་ག་ཚད་ན་འདུག་འདིར་ད་ཆོས་གྲངས་139། ཚུར་མཐོང་གི་གཟུང་འཛིན་ཡུལ་ངོའི་བདག་རྐྱེན་དང་དེ་མ་ཐག་རྐྱེན་དང་ཡུལ་ངོ་དེ་ཡི་ལྷན་ཅིག་བྱེད་རྐྱེན་དུ་བྱ་ཡི་དེ་ཡི་ཉེར་ལེན་མ་ཡིན་ཏེ་ཟེར་ནས། དེ་ཡི་རིགས་འདྲ་སྔ་མ་མ་ཡིན་པའི་ཕྱིར་ཏེ། དེ་ཡི་རིགས་འདྲ་སྔ་མ་མེད་པའི་ཕྱིར་ཏེ། དེ་དུས་མཐའ་སྐད་ཅིག་མ་ཡིན་པའི་ཕྱིར། ཁྱབ་སྟེ། ཆོས་མཆོག་གིས། དེ་ནི་ལྷན་ཅིག་བྱེད་པ་ཅན་ཡིན་གྱི་ཟེར་ན། ཚུར་མཐོང་གི་གཟུང་འཛིན་ཡུལ་ངོ་གི་ད་ལྟ་བདག་རྐྱེན་དང་དེ་མ་ཐག་རྐྱེན་རེད་ཟེར། ཚུར་མཐོང་གི་གཟུང་འཛིན་ཡུལ་ངོའི་ལྷན་ཅིག་བྱེད་རྐྱེན་བཞག་དགོས་རེད་མ་གཏོགས། དེ་གི་ཉེར་ལེན་བཞག་གི་རེད་པས་ཟེར་ནས། དེ་ཉེར་ལེན་བཞག་གི་མ་དེ་ལ་ཉེར་ལེན་ཡོད་མ་རེད་ཟེར། དེ་ནི་ལྷན་ཅིག་བྱེད་རྐྱེན་དུ་བྱེད་པ་ཅན་ཡིན་གྱི། བུམ་འཇལ་བ་ནི་མ་ཡིན་ཏེ་ཟེར་ཉེར་ལེན་དེ་ལ་དགོས་རོ། སྐད་ཅིག་གི་རྫས་ལ་བུམ་འཇལ་བ་མི་འཐད་པའི་ཕྱིར། ཞེས་གསུངས་པའི་ཕྱིར་ཡ། ཡ། ཚུར་མཐོང་གི་གཟུང་འཛིན་ཡུལ་ངོའི་ཆོས་ཅན། ཡ། རིགས་འདྲ་སྔ་ཕྱི་མེད་པར་ཐལ། རིགས་འདྲ་སྔ་མ་མེད་པར་ཐལ། དེ་དེ་ཡི་རིགས་འདྲ་སྔ་མ་མ་ཡིན་པའི་ཕྱིར་ཏེ། དེ་དེ་ཡི་རིགས་འདྲ་སྔ་མ་མེད་པའི་ཕྱིར་ལབ་དོ། ཚུར་མཐོང་གི་གཟུང་འཛིན་ཡུལ་ངོ་གི་བདག་རྐྱེན། ཐུན་མོང་གི་བདག་རྐྱེན་དེ་མ་ཐག་རྐྱེན་དོན་གཅིག་རོ་གཅིག་པ་རོ། བདག་རྐྱེན་དང་དེ་མ་ཐག་རྐྱེན་ཚུར་མཐོང་གི་གཟུང་འཛིན་ཡུལ་ངོའི་རིགས་འདྲ་སྔ་མ་མ་ཡིན་ཏེ། དེ་ཡི་ལྷན་ཅིག་བྱེད་རྐྱེན་བཞག་དགོས་རེད་མ་གཏོགས་དེ་ཉེར་ལེན་ཡོད་མ་རེད། དེ་ཉེར་ལེན་མ་ཡིན་ཏེ་དེའི་རིགས་འདྲ་སྔ་མ་མ་ཡིན་པའི་ཕྱིར། རིགས་འདྲ་སྔ་མ་མ་ཡིན་ཏེ་དེ་ན་རིགས་འདྲ་སྔ་མ་མེད་པའི་ཕྱིར། རིགས་འདྲ་སྔ་མ་མེད་དེ། དུས་མཐའ་སྐད་ཅིག་མ་ཡིན་པའི་ཕྱིར། རྟགས་དེ་བཀོད་ཡོད་དོ། ཞེས་གསུངས་པས། དེའི་ཁུངས་དེ་ལ་ཡང་རྒྱ་གཞུང་གཅིག་གི་ཡིན་ན་སློབ་དཔོན་ཆོས་མཆོག་གི་ཐལ་ལྡན་རེད་བ། དེ་ནི་དེའི་ལྷན་ཅིག་བྱེད་པ་ཅན་ཡིན་གྱི་བུམ་འཇལ་བ་ནི་མ་བྱེད་པ་ནི་མ་ཡིན་ཏེ། སྐད་ཅིག་གི་རྫས་ལ་བུམ་འཇལ་བ་མི་འཐད་པའི་ཕྱིར་རོ་ཟེར་ཡ། ཞེས་གསུངས་པའི་ཕྱིར། བྱས་ན་ད་སྐད་ཅིག་སྔ་ཕྱི་རིགས་འདྲ་སྔ་ཕྱི་མེད་པར་ཐལ། རིགས་འདྲ་སྔ་མ་མེད་ན་ཇི་ལྟར་དེ་གའི་རྟགས་སུ་བཏང་ཡང་དེ་རུ། བློ་ཡིན་ནའང་། བྱས་ན། ཡ་རང་གི་རིགས་འདྲ་སྔ་མ་ལ་ལྟོས་པ་མེད་པ་ཅན་མ་ཡིན་པས་མ་ཁྱབ་པར་ཐལ། དབུགས་འབྱུང་རྔུབ་སྲོག་ཅན་ཡིན་པས་ལབ་རེད་བ། བྱས་ན་ཚུར་མཐོང་གི་གཟུང་འཛིན་ཡུལ་ངོའི་ཆོས་དབུགས་འབྱུང་རྔུབ་སྲོག་ཅན་ཡིན་པས་ཞེས་ལབ། དབུགས་འབྱུང་རྔུབ་སྲོག་ཅན་སུ་ར་ནང་ལ་ག་རེ་ཡོད་རེད། དབང་པོ་དྭངས་པ་དང་། བློ་ཚིག་བཞག་དགོས་རེད་བ། ད་གིན་དཔེ་ཅན་གྱི་དགོངས་པ་རེད་ཟེར་ན་ཁྱད་པར་ཆོས་ཅན་དེ་ལ་གསུམ་བཞག་འདུག་བ། དབུགས་འབྱུང་རྔུབ་བྱེད། མིག་སོགས་དབང་པོ་བྱེད། བློ་རྣམས་ཆོས་ཅན་བསགས་འདུག་དེ་དེ་རུ། ད་སུ་ར་ནི་དེ་ཡོད་རོ། ད་དེ་ལ་ཁྱབ་པ་ཡོད་དམ་མེད། ཁྱབ་པ་ཡོད་ན་ད་ཁྱབ་པ་ཡོད་པར་ཐལ་འགྱུར་ཡང་དག་གཞུང་སྦྱོར་ཡང་དག་རོ། གཞུང་སྦྱོར་ཡང་དག་གཞུང་སྦྱོར་ཡང་དག་ཡིན་ན་ཁྱབ་པ་ཡོད་དགོས་རོ། ཁྱབ་པ་ཡོད་དགོས་ན་དབུགས་འབྱུང་རྔུབ་སྲོག་ཅན་ཡིན་ན། རང་གི་རིགས་འདྲ་སྔ་མ་ལ་ལྟོས་པ་མེད་པ་ཅན་ཡིན་པས་ཁྱབ་ཐལ། ལྟོས་པ་མེད་པ་ཅན་མ་ཡིན་པས་ཁྱབ། ལྟོས་པ་མེད་པ་ཅན་མ་ཡིན་པས་ཁྱབ་ན་ག་རེ། ལྟོས་པས་ཁྱབ་ཐལ། དེ་ནི་ད་སུ་བཏང་ཡང་འདུག་བ། ཁོ་གཞུང་སྦྱོར་མང་ཡོད་པ་ནང་བཞིན་རྩ་བ་ཁོ་རང་དེ་རང་གི་རིགས་ལ་ལྟོས་མེད་ཅན། རང་གི་རིགས་ཟེར་ཏེ། དེ་ལ་ཟེར་ན་འགྲེལ་པ་ག་རེ་རྒྱག་རེད། རང་གི་རིགས་འདྲ་ལ་རྒྱག་འདུག་རང་གི་རིགས་ལ་ལྟོས་མེད་ཅན་ཟེར་བའི་རང་གི་རིགས་དེ་ག་རེ་རྒྱག་ཤག་རིགས་འདྲ་ལ་རྒྱག་འདུག་ཅེས་དང་རིགས་འདྲ་སྔ་མ་ལ་ལྟོས་པ་མེད་པ་ཅན་མ་རེད། ལྟོས་པ་ཡོད་རེད། དབུགས་འབྱུང་རྔུབ་སྲོག་ཅན་ཡིན་ན་རང་གི་རིགས་འདྲ་སྔ་མ་ལ་ལྟོས་པ་མེད་པ་ཅན་མ་ཡིན་པས་ཁྱབ། རང་གི་རིགས་འདྲ་སྔ་མ་ལ་ལྟོས་པ་མེད་པ་ཅན་མ་ཡིན་ན་ག་རེ། རང་གི་རིགས་འདྲ་སྔ་མ་ལ་ལྟོས་པས་ཁྱབ་དང་། བྱས་ན་དབུགས་འབྱུང་རྔུབ་ཡིན་ནའི་ཁྱབ་དང་། དུས་མཐའ་སྐད་ཅིག་མ་ངོ་བོར་གྱུར་པའི་དབུགས་འབྱུང་རྔུབ་ཆོས་ཅན། དུས་མཐའ་སྐད་ཅིག་མ་ངོ་བོར་གྱུར་པའི་དབང་པོ་དྭངས་པ་དེ་ཆོས་ཅན། དུས་མཐའ་སྐད་ཅིག་མ་ངོ་བོར་གྱུར་པའི་བློ་དེ་ཆོས་ཅན། ཡོད་པའི་ཕྱིར། ཡོད་རེད་བ། ཚུར་མཐོང་གི་གཟུང་འཛིན་ཡུལ་ངོ་གི་བདག་རྐྱེན་དེ་ཡང་ག་རེ་རེད། རེད་བ། དེའི་ཧང་ལོ་ག་རེ། ད། བདག་རྐྱེན་ནང་ཡོད་རེད་བ། ད་ད་ལྟ་ང་ཚོ་དེ་ལ་སྦྱར་བ་ཡིན་ན་དབང་པོ་དྭངས་པ་ཟེར་དུས་ད་ལྟ་དབང་པོ་གཟུགས་ཅན་ལ་སྦྱར་གི་ཡིན་ན། ད་དེ་དུས་མཐའ་སྐད་ཅིག་མ་ངོ་བོ་ཅན་དབང་པོ་གཟུགས་ཅན་བཞག་དགོས་རོ། དེ་གི་དེ་མ་ཐག་རྐྱེན་དེ་གཟུང་འཛིན་ཡུལ་ངོ་ལ་དབང་མངོན་ལ་བཞག་དགོས་མ་རེད། དེ་བཞག་དགོས་རོ། དེ་མ་ཐག་རྐྱེན་དེ་ག་རེ་རེད། གཟུང་འཛིན་དབང་སྐད་ཅིག་ཐ་མ་རེ་བཞག་རེད། གཟུང་འཛིན་དབང་སྐད་ཅིག་ཐ་མ་དེ། དེ་དུས་མཐའ་སྐད་ཅིག་མ་ངོ་བོ་གྱུར་པ་དེ་བཞག་དགོས་རོ། རེད་བ། ཚུར་མཐོང་གི་གཟུང་འཛིན་ཡུལ་ངོ་ཁོ་རང་ཤིན་ཏུ་ཀུན་གཞི་དུས་མཐའ་སྐད་ཅིག་མ་ཡིན་པ་ནང་བཞིན་བྱས་ནས་དེ་གི་རྐྱེན་གསུམ་ཡང་ག་རེ། དུས་མཐའ་སྐད་ཅིག་མ་དང་ཤིན་ཏུ་ཀུན་གཞི་ཡིན་པས་ཁྱབ་རོ། ད་རང་སེམས་ཅན་དང་། ད་ལྟ་དགོངས་པ་རབ་གསལ་གསུམ་ཀ་ལ་གཉིས་ཀ་ལ་ཡོད་བ། དེ་ཚོ་ཕར་ཚུར་དོགས་གཅོད་བྱེད་དགོས་འདུག་ ཅིག་རྟགས་གསལ་འདི་འདྲ་འདྲ་པ་ཆུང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 ་རྟགས་གསལ་བཏང་བཞག་གི་ཡིན་ན། ཨ་ནི་ཁོ་ཅིག་འདི་ཁ་ཐོག་གི་ཅིག་གཞུང་ནས་མ་སོང་ནས་ཅིག་འབྲི་ཡ་དང་མ་ཅིག་བཏང་ཡ་རྟགས་གསལ་ཡོད་ངེས་ཆགས་འགྲོ་གི་འདུག་ཨ་ཟེར་བ། དེ་ལ་ཡོད་པ་ལ་དང་པོ་འདི་བློ་ལ་ཟིན་ནས་གཞུང་བརྗོད་བཀོད་ཡ་ཡོད་དགོས་རེད་འདི། ཚིག་རྐང་གསུམ་གྱི་གཞུང་བརྗོད་དེ་རེད་འདུག་ཨ། དེ་འདྲས་བྱས་ནས་མ་ནི་ཚིག་རྐང་དྲུག་གི་ཤོ་ལོ་ཀ་དྲུག་དང་རྐང་པ་གཉིས་ཀྱི་མ་གོ་བ་དེ་ཚོ་མ་གཞུང་བརྗོད་སྒང་ལ་མ་སྦྱར་ནས་དེ་སླེབས་ཡོང་དེ་དོགས་པ་དོགས་གཅོད་དང་སྦྲགས་ཡོང་དུས་ཁོ་ཏོག་ཙམ་ཅིག་ལྟ་ཡིན་གྲོད་པོ་དང་ལྟ་ནས་སོ་སོ་བྲོ་བ་ཅིག་མྱོང་རྒྱུ་ཡོད་ངེས་སླེབས་ཀྱི་རེད། ཡ། ད་བློ་ཡི་དབྱེ་བ་སོགས་རང་རྒྱུད་གོམས་པ་ལས་སྐྱེ་བ་རྗེས་སུ་འགྲོ་ལྡོག་ངེས་པའི་གྲོགས་ལ། རྗེས་སུ་འགྲོ་ལྡོག་ངེས་པའི་གྲོགས་ལ། དེ་ལྟར་མེད་ན་ཟེར་ན། བྱས་ན་རང་རང་གི་རིགས་འདྲ་ལྷག་མ་སྔོན་སོང་གི་ཐོག་ནས་འགྲོ་དགོས་ཀྱི་ཡོད་རེད་བ། དེ་རྗེས་སུ་འགྲོ་ལྡོག་གི་ངེས་པའི་གྲོགས་ལ། ངེས་པའི་གྲོགས་ལ། དེ་ལྟར་མེད་ན། ད་ལྟ་གི་བློ་ཡིན་ནས་རང་གི་རིགས་འདྲ་ལྷག་མ་བློ་གཅིག་འགྲོ་མ་དགོས་པ་བྱས་ནས། ཨ་ནི་བློ་གཅིག་འགྲོ་རྒྱུ་ཡོད་ན་ག་རེ་ཆགས་སོང་། ཧ་ཅང་ཐལ་ནས། ཨ་ནི་ག་རེ་རྒྱུ་འབྲས་ཀུན་མེད་པར་ཐལ། དེ་ལྟར་ངེས་བྱེད་ཀྱི་ཚད་མ་མེད་པའི་ཕྱིར། དེ་རེད་བ། སྤྱིར་བཏང་བློ་ཡི་དབྱེ་བ་ཟེར་དུས་སྐབས་ལ་ཡང་ཁ་ཤས་ག་རེ་ཟེར། དགའ་སྡུག་གི་ཚོར་བ་དེ་འདྲ་ལབ་ཀྱི་འདུག་ཨ་ནི་གང་ལྟར་ཀྱང་བློ་ཡི་གོམས་པ། ང་ཚོ་གོམས་འདྲིས་བྱེད་རོགས་གོམས་པ་དེ་འདྲ་ཡང་ཡོང་གི་འདུག་ཨ། ད་འདི་ཁ་ཐོག་ལ་ཕར་འཕྲོས་ནས་བྱས་ན་སྐྱེ་བ་སྔ་ཕྱི་སྒྲུབ་པའི་རིགས་པ། ད་འདི་སྐྱེ་བ་སྔ་མ་སྒྲུབ་པའི་རིགས་པ་དེ་རེད་བ། འདི་སྐྱེ་བ་སྔ་མ་སྒྲུབ་པའི་རིགས་པ་བཤད་ཡོང་དུས་སྐབས་ལ་ཡ་སྐྱེ་བ་སྔ་མ་སྒྲུབ་པའི་རིགས་པ་དེ་ལ་ཡ་ད་ལྟ་རྒན་ལམ་རིམ་པ་གི་གསུང་འབུམ་ནང་ལོགས་ལ་ཡ་སྐྱེ་བ་སྔ་མ་སྒྲུབ་པའི་རིགས་པ་དེ་ལ་མ་བཀོད་ཚུལ་མི་འདྲ་བ་ལྔ་འདྲ་ཅིག་བཀོད་ཡོང་གི་འདུག་བ། དེ་ཚོ་རྒན་གྱི་ནང་ལ་དེ་མ་སུ་ག་རེ་ཟེར་དགོས་རེད། ལྟོས་ཐུབ་ན་ཡག་པོ་ཡོད་རེད། ཚུར་ལེན་ཐུབ་ན། བྱས་ཙང་རིགས་པ་ལྔ་ག་རེ་རེད་ཟེར་དུས་རིགས་འདྲ་སྔོན་སོང་གིས་སྒྲུབ་པའི་རིགས་པ། ད་ལྟ་ང་ཚོ་འདི་ག་རེ་རེད། སྐྱེ་བ་ཡོངས་སུ་ལེན་པ་ནི་འཇུག་ངོགས་དབང་པོ་བློ་དང་རང་གི་རིགས་ལ་ལྟོས་མེད་ཅན་ཟེར་བྱས་ན་རང་གི་རིགས་འདྲ་སྔ་མ་སྔོན་དུ་སོང་བ་ལ་ལྟོས་དགོས་རེད་ཟེར་གྱི་འདུག་བ། འོ་དེ་རིགས་འདྲ་སྔོན་སོང་གི་རིགས་པ། རེད་སོང་། རིགས་པ་ལྔ་ཡིན་དང་པོ་ག་རེ་ལབ་སོང་། རིགས་འདྲ་སྔོན་སོང་གི་རིགས་པ་ད་ལྟ་འདི་ཆགས་བསྡད་ཀྱི་འདུག་བ། དེ་གཅིག་ད་ད་གིན་ཞུ་བ་དེ་ག་རང་འགྲིག་པ་བྱེད། རེད་བ། འོ་ད་འདུག་སེ། ད་གཉིས་པ་དེ་ལ་ཡ་གོམས་པ་སྔོན་སོང་གི་རིགས་པ། གོམས་པ་སྔོན་སོང་གིས་སྒྲུབ་པ་སྒྲུབ་ཡོང་དུས་སྐབས་ལ་ད་འདི་འོག་ལ་ཡོང་གི་འདུག་བ། གོམས་པ་སྔོན་སོང་གིས་སྒྲུབ་པའི་རིགས་པ་སླེབས་ཡོང་དུས། འདི་འོག་ལ་ཡ་ག་རེ། གོམས་པས་འདོད་ཆགས་སོགས་སེལ་བས། མཐོང་ཕྱིར་འདོད་རྒྱལ་ཉིད་མིན་ཏེ། རྒྱུ་མེད་སྐྱེ་བ་འགལ་ཕྱིར་རོ་ཟེར་ཡ་དེ། བྱས་ན་གོམས་པ་སྔོན་སོང་གིས་སྒྲུབ་པའི་རིགས་པ།